I want nobody but you. ཁ་ས་དུ་དུ། ཁྱི་གསུམ་ལྕགས་ཁ་ལིང་ནོ་ཁ་ལ་ས་མ་དུ་ལོང་གི་ནོ་ཁ་ཚོ་ལྕགས་དུ་དུ། ང་ཚོ་ལ་ཉལ་དུ་ཐ་ལིང་། འདི་ཡིན་ན་ཝེ། འདི་ཡིན་ད། ཁྱོད་ག་ལ་མ་ཤེས་ཡོང་གུ་སོང་ག་ལ་འདྲ། ག་ལ་ག་ལ་ག་ལ། སྐད་ཆ་ཁོང་མ་ཉན་ག་ར་བྱེད་ཀྱི་ཡོད། ཁྱོད་ཀྱི་དེ་ང་གི་ལྕགས་ཀྱི་དེ་མ་ར་སོང་ཁྱོད་རང་གི་ག་རེ་ཁ་ལག་དེ་ད་ཁ་ལག་དེ་ཆ་མེད་རོགས་བྱེད་ཟེར་ཁྱོད་རང་གི་རྒྱུ་མཚན་ཁ་ཤས་བྱེད་པ། སྤྱི་བཏང་གི་དེ་ནས་ང་ལྕགས་ཀྱི་སྡེར་མ་ནང་ཟ་དགོས་པའི་ཁྱོད་རང་རྒྱུ་མཚན་དེ་ཧ་གོ་ཡ་ཁྱོད་རང་ཁ་ཆེན་ཟ་དགོས་རེད་ང་། དེ་ལ་སོང་ང་དམིགས་བསལ་ཧ་མ་སོང་དང་། ཁྱོད་རང་གི་ནང་དུ་ཁ་ལག་ཞལ་ལག་མཆོད་ས་དེ་གོ་ན་ལས་ཁྱོད་རང་ཅིག་ལབ་དང་། གོ་ན་ཟ་གི། འདི་རེད། འདི་རེད་བ། འདི་རེད། ཁྱོད་རང་གི་དེ་འདྲ་དེ་སྡེར་མ་འདི་ཕོར་པ་དེ་གསར་པ་ཉོ་བའི་གནས་སྐབས་དེ་ལ་སྡེར་མ་དེ་ནང་ལ་ནག་པོ་དེ་རེད་ར་མཐོང་མི་འདུག་ནག་པོ་དེ་རེད་ར་འདུག་ང་ཁྱོད་བསམ་པ་ལ་ག་རེ་བསམ་ང་འདི་ཕོར་པ་འདི་ནང་ལ་ཁ་ལག་ཟ་མ་དགོས་པ་རེད་བསམ་ཟེར་ཁྱོད་རང་གི། རྒྱུ་མཚན་ག་རེ་ནི་ང་ལྕགས་ཀྱི་སྡེར་མ་ནང་ཟ་བ་རེད། རྒྱུ་མཚན་གང་ཡིན་ཟེར་བ་ན་ཁྱོད་རང་གི་སྤྱིར་བཏང་གི་དེ་འདྲ་འདི་སྡེར་མ་འདི་ཉོ་དུས་ཙམ་པ་ལ་གསར་པ་སུ་དེ་དག་དཔེ་སྙིང་རྗེ་མོ་རེད་སྙིང་ཁང་བ་རེད་ཁོ་ནང་ལོགས་དེ་དཀར་པོ་དཀར་རྐྱང་རེད་ད་ནི་ནག་པོ་ར་ཆགས་དགོས་རྒྱུ་མཚན་ག་རེ་རེད་ཧུ་ཡ། སྤྱིར་བཏང་གི་ཁྱོད་རང་གི་འདི་ནང་ལ་ཁ་ལག་བར་ད་ཐུག་པ་ལ་སོགས་པ་དང་ཨ་ནི་འདི་དང་མཉམ་དུ་ཨ་ནི་ཁྱོད་རང་གི་ད་ཁ་ལག་དཱལ་བྷཏ་རྒྱ་གར་གྱི་ནང་ན། ད་འདི་ཚོ་ཟ་བའི་གནས་སྐབས་དེ་ཁོ་རང་གི་འདི་ཚོ་དྲོད་ཅིག་ཡོད་ར་བ། དྲོད་དེ་ཁོ་ནང་ལོགས་ཐིམ་ཐིམ་ནས་ཁོ་འདི་ནང་གི་ནག་པོ་དེ་ཆགས་དགོས་རྒྱུ་མཚན་གཅིག་འདི་ལ་བརྟེན་དགོས་ར་བ་བསམ། འདི་དང་མཉམ་དུ་ཁྱོད་རང་གི་འདི་ན་འདི་ནག་པོ་ཅིག་འདུག་བ་ནག་པོ་དེ། ཁྱོད་རང་ཁ་ལག་ཟ་བའི་གནས་སྐབས་དེ་ཁྱོད་རང་ཁ་ལག་འདི་འདྲས་ཅིག་ཟ་གི་རེད་བ། འདི་དང་མཉམ་དུ་ཁྱོད་རང་གི་མི་འདི་འབྲས་དང་ཡང་ཐུག་པ་ཡིན་ན་ཐུག་པ་མཉམ་དུ་ཁོ་འདི་ནང་ལོགས་ཏིས་ཏིས་ཁོ་འོ་ནི་སླེབས་འོར་ད། ཧ་གོ་སོང་། འོ་དེ་དུས་ཙམ་པ་ཁྱོད་རང་གི་གཟུགས་པོ་ནང་ལ་འགྲོ་གོ་ར་འོ་སོང་། ཉི་མ་ནས་ཉི་མ་ཟླ་བ་ནས་ཟླ་བ་ལོ་ནས་ལོ། དུས་གཅིག་ཁྱོད་རང་གི་ད་ལྟ་འདི་ཁོ་འདི་ནང་ལོགས་འདི་འདི་ཡོད་བ། འདི་ནང་ལོགས་འགྲོ་དུས་ཙམ་པ་ང་ཚོ་གི་མཁལ་མ་དང་ང་ཚོ་གི་ཕོ་བ་ཡོད་ཕོ་བ། འདི་དང་མཉམ་དུ་ང་རང་ཚོ་གི་ད་ལྟ་ཁྲག་དཔེ་གནོད་སྐྱོན་ཆེན་པོ་ཡོད་རེད། ཁྱོད་རང་ཀེན་སར་ཆགས་ཡའི་ཉེན་ཁ་ཡོད། ཁྱོད་རང་གི་དཔེ་གཟབ་གཟབ་བྱེད་དགོས་དེ་ཚོའི་ཐོག་ལ། དམིགས་སུ་བཀར་ནས་ཧ་གོ་སོང་ཨ། དེ་འདྲ་སོང་ན་ཁྱོད་རང་གི་དེ་ད་ལྟ་དེ་སྡེར་མ་ཕོར་པ་དེ་འདི་འདྲ་བའི་ལྟ་བུ་ཕོར་པ་དང་འདི་ལ་འདི་འདྲ་བའི་ལྟ་བུའི་སྡེར་མ་ཅིག་ཡོད་ར་ཁྱོད་རང་ག་དུས་ནས་ཁ་ལག་ཟ་ཡ་མ་དམིགས་སུ་བཀར་ནས་དཔེ་གཟབ་གཟབ་བྱེད་དགོས་རེད་ད། ད་ནི་ཁྱེད་ལྕགས་དེ་ཁ་ལག་ཟ་བའི་བློ་ངན་འདྲ། དེ་འདྲ་བྱེད་ཆོག་མ་རེད་ཁྱོད་རང་ཧ་གོ་སོང་། གལ་སྲིད་ལྕགས་ཀྱི་ཐ་ལིང་ཟ་བ་ན་ཁོ་དམིགས་བསལ་གྱི་འོ་ཡ་དང་འདི་རེད་ར་ད་རོ་ད་འོ་ཡ་ནི་ཁ་ལག་བར་དེ་ཁོ་འོ་ཡ་དང་འདི་ཁ་ལག་ཚ་བོ་ཆགས་ནས་ཁོ་ར་བར་དེ་ཁ་ལག་ཟ་འདི་དྲི་མ་ཁ་ལ་སོགས་པ་དང་འོ་ཡ་ནི་དམིགས་བསལ་འདི་རེད་གལ་ཡོད་མ་རེད་ཧ་གོ་སོང་། དེ་ལ་སོགས་པ་ཡིན་ན་ཁོ་འགྱིག་དཔེ་བཞག་ན་ཁྱོད་རང་གི་འགྱིག་ཅིག་ཡོད་ར་འགྱིག་དེ་ཁྱོད་རང་གི་མེ་འགྲམ་ལ་བཞག་དང་ཁོ་ཁུག་འདུག་དང་། ཁོ་དྲི་མ་རོ་ཁ་ལེགས་དེ་ཁྱོད་དོ་སྣང་བྱེད་ཡོད་མ་དོ་སྣང་བྱེད་དང་ཧ་གོ་རེད་ཁྱོད་དོ་སྣང་དམིགས་སུ་བཀར་ནས་བརྟག་དཔྱད་ཡག་པོ་བྱེད་དང་ཁྱོད་རང་། དཀོན་མཆོག་གསུམ་ལས། འདི་མ་ཡིན་པ་མི་འདུག་ཆུ་མ་ལེན་གོང་ལ་རག་རྒྱག་དགོས་རེད་ས། ཁྱོད་ཀྱི་གཏམ་དཔེ་བཤད་ན། འདི་སོ་སོ་གི་ནད་པ་མ་ཆགས་སྔོན་ལ་སོ་སོ་གི་གཟབ་གཟབ་བྱེད་དགོས་རེད་དམིགས་སུ་བཀར་ནས་དཔེ་གལ་ཆེན་པོ་རེད་ས་སོ་སོ་འདི་མ་ཡིན་པ་འཕྲོད་བསྟེན་ལ་དེ་ངེས་པར་དུ་བྱེད་དགོས་རེད། ས་ནས་ཁྱོད་རང་འདི་འདྲ་བའི་ཁ་ལག་ཁ་ས་འདི་ནང་ཕོར་པ་ལ་སོགས་པ་འདི་འདྲ་བའི་སྡེར་མ་ལ་སོགས་པ་ཁྱོད་རང་ཁ་ལག་ཟ་དེ་མཚམས་བཞག་དྲང་པོ་ཡག་པོ་ལེན། ནག་པོ་ཅིག་འདུག་ནག་པོ་དེ། དེ་འདྲ་ལྕགས་ཀྱི་དར་ཆ་མེད་རེད། འདིའི་སྐོར་ལ་རྩ་བ་ཉིད་ནས་ཧ་གོ། དཀོན་མཆོག་གསུམ་ལས། སོ་སོ་གི་གཟུགས་པོའི་འཕྲོད་བསྟེན་ཡག་པོ་དགོས་ཁྲག་ཏུ་ཡག་པོ་སོ་སོ་གི་ཀེན་སར་ན་ཡག་གི་ཆགས་ཡག་གི་འདུན་པ་མེད་པ་ཡིན་ན། སྔོན་ནས་གཟབ་གཟབ་བྱེད་དགོས་ར་སེམས་དཔེ་བཞག་ན་ཆུ་ཐིགས་པ་གཅིག་འདིར་ཐིགས་ཐིགས་ཚུགས་ཚུགས་འདིའི་སྐོར་ལ་ད་སྦལ་ཏི་ལོ་ཡོད་ཤག་ནས་ཁོ་ཞུ་ག་པོ་ད་ཆུ་ཁེངས་འགྲོ་གི་ད་རྒྱུ་མཚན་ག་རེ། ཁོ་ཐིགས་པ་གཅིག་གིས་རྒྱ་མཚོ་ཆགས་གོ་བར་ད། དེ་དང་མཉམ་དུ་ཁྱོད་རང་དེ་འདྲ་ཁ་ལག་དེ་ཆུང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 ་ཁོ་དེ་ར་བར་དེ་ཁ་ལག་གཅིག་འོག་འགྲོ་གོ་བར་ཁོ། འོ་དེ་དེ་ཉི་མ་གཅིག་ཉི་མ་གཉིས་ཟླ་བ་ལོ་དེ་འདྲ་དེ་རིང་ཚེ་ཉི་མ་གཅིག་ཁྱོད་རང་གི་གཟུགས་པོ་ནང་དེ་འདྲའི་མི་འདྲ་ཆུ་ཐིགས་པ་སྦལ་ཏི་ནང་བསགས་པ་ནང་བཞིན་འདི་ནང་བཞིན་ཁྱོད་རང་གི་གཟུགས་པོ་ནང་ལ་བསགས་གོ་བར་ད་འོ་སང་གཟབ་གཟབ་བྱེད། ཐུགས་རྗེ་ཆེ། ཇོ་ཁྱོད་རང་གིས་གཟབ་གཟབ་བྱེད་དགོས་འདུག་ད་ནི་ང་ལ་ཆ་མེད་རོགས་བྱེད་ཡ་དེ་རྒྱུ་མ་ཞིག་བློ་ངན་འདྲ་བ་ཅི་ཅི། གཟབ་གཟབ་བྱེད་ཧ་གོ་ས་ཁྱོད་རང་།